བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་མི་རི་ཀའི་ནིའུ་ཨོར་ལིན་སི་གྲོང་ཁྱེར་གྱི་མཐོ་སློབ་གསོ་རིག་སྨན་པའི་དགེ་སློབ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་སྟེ། སྨན་ལས་ཀྱི་ནང་ལ་གཙོ་བོ་གཞན་ཕན་སེམས་བཟང་དང་བྱམས་བརྩེའི་ཀུན་སློང་འཁྱེར་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་ལམ་སྟོན་བཀའ་སློབ་གནང་བའི་སྐོར་ལ་བཞུགས་སྒར་ནས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་ཁང་གིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་པ་རྣམས་ལ་མཇལ་མང་ཞིག་བསྩལ་གནང་མཛད་པའི་སྐབས། ཨ་རིའི་ནིའུ་ཨོར་ལིན་སི་དུ་རྟེན་གཞི་བྱས་པའི་Tulane University School of Medicine་ཞེས་ཨ་རིའི་ནང་གསོ་རིག་སྨན་སྦྱོར་གྱི་སློབ་གཉེར་ཁང་གྲགས་ཅན་ཞིག་གི་སློབ་མ་དང་དགེ་རྒན་ལས་གྲུབ་པའི་མཇལ་བཅར་བ་དེ་དག་ལ། གསོ་རིག་སྨན་པའི་ལས་རིགས་ནང་ཞུགས་པའི་སྐབས་སྨན་པ་བཟང་པོ་ཞིག་དང་འགྲོ་བ་མི་བཟང་པོ་ཞིག་བྱ་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག། And then particularly doctor, see, you may be expert, kid, you have to take operation on these things. But without much smile to the patient, I think the patient also sometimes feel suspicion. སྐབས་དེར་མགོན་པོ་གང་ཉིད་ནས། ཁྱེད་ཚོ་སྨན་གྱི་སློབ་སྦྱོང་ཐོན་ནས་གཤག་བཅོས་སོགས་བྱེད་པའི་སྐབས་ཤེས་ཡོན་གྱི་ཆ་ནས་མཐུན་རྐྱེན་འཛོམས་ཀྱི་ཡོད་ཀྱང་གདོང་ལ་འཛུམ་མདངས་མེད་ན་ནད་པའི་སེམས་ནང་དོགས་པ་འདྲ་སྐྱེ་སྲིད་པ་རེད། ང་རང་གི་ཉམས་མྱོང་ཁྲོད་ནས་བཤད་པ་ཡིན་ན་ཡང་སྨན་ཁང་ལ་བསྐྱོད་པའི་སྐབས་སྨན་པ་དང་སྨན་ཞབས་པས་འཛུམ་དམུལ་དམུལ་ངང་བསུ་བའི་སྐབས་སེམས་ནང་ཡིད་ཆེས་སྐྱེ་གི་འདུག། སྐབས་རེ་སྨན་པ་ཁག་ཅིག་གིས་ཆེད་ལས་པའི་རྣམ་འགྱུར་ཡིན་ཚུལ་གྱི་གདོང་ནག་པོ་འདྲ་བསྟན་དུས་སེམས་ལ་དོགས་པ་སྐྱེ་གི་འདུག། དེར་བརྟེན་ཁྱེད་རང་ཚོར་ནད་པ་ཚོའི་ལུས་པོའི་འཕྲོད་བསྟེན་བཟང་པོ་ཡོང་བར་ཤུགས་རྒྱག་རྒྱུའི་ལྷན་དུ་ཁོང་ཚོའི་སེམས་ཞི་བདེའི་ངང་གནས་ཐུབ་པ་བྱ་རྒྱུའི་འགན་ཡང་ཡོད་རེད་ད་ཅེས་ཞལ་ཤོབ་དང་སྦྲགས་ནས་ལམ་སྟོན་བཀའ་སློབ་སྩལ་འདུག། But very important, keep peace of mind. རུ་ཁག་དེའི་འགན་འཛིན་ཌོག་ཊར་རེ་བེ་ཁ་ལགས་སུ་ཁོང་རྣམས་བཞུགས་སྒར་དུ་ཕེབས་དགོས་པའི་རྒྱུ་མཚན་དང་དེ་རིང་གི་མཇལ་ཁ་མཇལ་བའི་སྐོར་ལ་བཀའ་འདྲི་ཞུས་སྐབས། And referrals to the local doctors here for Tibetan monks and nuns. སྤྱིར་བཏང་ཁོང་རྣམ་པས་ཨ་རིར་སློབ་གཉེར་གནང་བཞིན་ཡོད་པའི་གསོ་རིག་སྨན་དཔྱད་སློབ་མ་དེ་དག་ལྷན་དུ་བཞུགས་སྒར་དང་ཉེ་འཁོར་སྦིར་བཅས་པའི་ས་ཁུལ་ཁག་ཏུ་དགོན་པ་གྲྭ་ཚང་བཅས་པར། དགེ་བཙུན་རྣམས་ལ་ས་གནས་སུ་ཡོད་པའི་སྨན་པའི་ལམ་སྟོན་འོག་སྐུ་གཟུགས་སྤྱི་དང་བྱེ་བྲག་ཏུ་ཚེམས་དང་གཅིན་གྱི་བརྟག་དཔྱད་གནང་བཞིན་ཡོད་སྐོར་གསུངས་སོང་ལ། ཁོང་རྣམ་པའི་རུ་ཁག་འདི་འདྲའི་ལས་རིམ་ནང་ཞུགས་པ་ཐེངས་གསུམ་པ་ཆགས་བཞིན་འདུག་ཀྱང་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་རེད་འདུག། And honored to meet and to be with His Holiness. སྨན་པ་རེ་བེ་ཁ་ལགས་ཀྱིས་ད་ལན་མཇལ་ཁ་དེ་ཐོབ་པ་ནི་ཧ་ཅང་སྐལ་པ་བཟང་པོ་དང་བསམ་ཡུལ་ལས་འདས་པ་ཞིག་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་དུས་ཡུན་རིང་པོ་བཏང་གནང་ནས། སྨན་པ་ཡག་པོ་ཞིག་དང་འགྲོ་བ་མི་ཡག་པོ་ཞིག་བྱ་རྒྱུའི་ལམ་སྟོན་ཟབ་མོ་གནང་བྱུང་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཆོས་དད་རང་དབང་གི་ཚོགས་ཆེན་གྱི་ནང་ལ་འཛམ་གླིང་གི་རྒྱལ་ཁབ་100་ལྷག་ཙམ་ཞིག་གི་ཆོས་ཕྱོགས་ཀྱི་མི་སྣ་ཁག་ཕེབས་བཞུགས་ཀྱི་ཐོག་ཉེ་ཆར་ཡེ་ཤུའི་ལྷ་ཁང་དང་ཁ་ཆེའི་ཆོས་ཁང་དང་དེ་བཞིན་ཇིའུ་མི་རིགས་ཀྱི་ཆོས་ཁང་སོགས་ཀྱི་ཐོག་ལ་གཏོར་རྒོལ་གྱི་གནོད་འཚེའི་དཀའ་སྡུག་འོག་ནས་ཐར་བ་རྣམས་གཙོས་པའི་ཚོགས་བཅར་བ་1000་བརྒལ་བ་ཞིག་དང་མཉམ་དུ་བོད་བརྒྱུད་ནང་བསྟན་རྗེས་འཛིན་པ་དང་བོད་མིའི་སྐུ་ཚབ་མི་སྣ་ཁག་ཅིག་ཕེབས་བཞུགས་གནང་ཡོད་པའི་སྐོར་ལ་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཁ་སང་གཟའ་མིག་དམར་ཉིན་འགོ་ཚུགས་པའི་ཆོས་དད་རང་དབང་གི་ཚོགས་ཆེན་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་མཆོག་གིས་འཛམ་བུ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་ཚོགས་བཅར་བ་ཡོངས་ལ་དགའ་བསུ་ཞུས་ཏེ་ཚོགས་ཆེན་དབུ་འབྱེད་གནང་སོང་། As some of you know, I just launched a commission, the Commission on Unalienable Rights, to ground our understanding of human rights. ཕྱི་སྲིད་དྲུང་ཆེས་ཉེ་ཆར་ཁ་བྲལ་ཐབས་མེད་པའི་ཐོབ་ཐང་ལ་ཞིབ་འཇུག་བྱེད་རྒྱུའི་ལྷན་ཚོགས་ཤིག་བཙུགས་པ་ཡིན། དེ་ནི་ང་ཚོའི་རྒྱལ་ཁབ་དབུ་བརྙེས་པའི་སྐབས་སུ་བཟུང་བའི་རྩ་འཛིན་ནང་གསལ་བ་ལྟར་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལྟ་བུའི་ཐོབ་ཐང་ལ་གོ་རྟོགས་ལེན་ཆེད་བཙུགས་པ་ཡིན། ཚོགས་ཆེན་དེའི་བརྒྱུད་དེ་གསལ་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། མི་སྒེར་སོ་སོའི་ཆོས་དད་ལ་ཐུག་སྟེ་དཀའ་ངལ་འཕྲད་མཁན་ཏེ། ཆབ་སྲིད་བཙོན་ཟུར་སོགས་ཀྱི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། བསམ་བློའི་རང་དབང་ནི་མི་ཚེའི་ཉམས་མྱོང་གི་སྙིང་པོ་ཆགས་ཀྱི་ཡོད་པའི་བརྙན་ཐུང་དེ་ཚོགས་ཆེན་དུ་གཟིགས་འབུལ་ཞུས་སོང་། ཆོས་དད་རང་དབང་ཚོགས་ཆེན་དུ་སྐུ་ཞབས་ཊམ་འཛིན་སྐྱོང་གིས་ཆོས་དད་རང་དབང་ཆེད་དུ་བསྐོ་གཞག་གནང་བའི་གཞུང་ཚབ་སེམ་བྷྲའུན་བེག་གིས་འཛམ་བུ་གླིང་གི་གཞུང་ཁག་ཅིག་གིས་ཆོས་དད་རང་དབང་ཚོད་འཛིན་བྱས་དང་བྱེད་མུས་ཡིན་པར་བརྟེན། ཨ་མི་རི་ཀས་ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་ནི་འགག་རྩ་ཆགས་ཡོད་པ་ནན་བཤད་གནང་སོང་། The United States seeks to partner with religious and civil society groups to advance this cause. ཕྱི་སྲིད་ལྷན་ཁང་དུ་བསྐོང་ཚོགས་གནང་བའི་ཚོགས་ཆེན་དུ་ཡེ་ཤུ་དང་ཁ་ཆེ། ཇིའུ། ཧིན་དུ། སིག། ནང་པ། ཧྥ་ལུང་གོང་སོགས་ཆོས་ལ་དད་མོས་ཡོད་མཁན་དང་ཆོས་དད་མེད་མཁན་གྱི་སྐུ་ཚབ་1000་བརྒལ་བ་འཛོམས་པའི་ཚོགས་ཆེན་དུ། ཆོས་དད་རང་དབང་དང་འབྲེལ་བའི་རྒྱལ་སྤྱིའི་རང་བཞིན་གྱི་གྲོས་བསྡུར་རིམ་པར་གནང་སོང་ལ། ཇོ་ཝར་ཨེ་ལམ་གྱིས། པ་ཕ་ཡུ་གུར་མཁས་དབང་ཨེ་ལམ་ཀྲོ་ཏི་ཡིས་ཡུ་གུར་བའི་གནས་སྟངས་བཤད་པའི་རྐྱེན་གྱིས་ཚེ་གང་བཙོན་འཇུག་གི་ཉེས་ཆད་སྒྲུབ་བཞིན་ཡོད་པས། ཁོང་གིས། རྒྱ་ནག་གཞུང་གི་ཐལ་སྤྱོད་རིང་ལུགས་པའི་མིང་བྱང་འོག་ཁོང་གི་པ་ཕ་གཙོས་པའི་ཡུ་གུར་བའི་འཚོ་གནས་ལ་སྡང་ཟུག་བྱེད་བཞིན་འདུག་ཅེས་བརྗོད་སོང་། ཚོགས་ཆེན་གྱི་ཉིན་དང་པོར་རྒྱ་ནག་ཏུ་གདོང་ལེན་བྱེད་དགོས་པའི་དཀའ་ངལ་ཞེས་པའི་བརྗོད་གཞི་གཙོ་སྐྱོང་གནང་མཁན་སྐུ་ཞབས་བྷྲའུན་བེག་གིས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་དང་། གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཧྥ་རེང་ཝོལ་ཧྥ་རྣམ་གཉིས་ནི་ཡུན་རིང་ནས་བོད་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་མཁན་ཡིན་པ་ངོ་སྤྲོད་གནང་སོང་ལ། ལྕམ་པེ་ལོ་སི་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མཁྲེགས་བཟུང་བྱེད་རྒྱུ་ཤུགས་ཆེ་རུ་ཕྱིན་སོང་ཅེས་གསུངས་པ་མ་ཟད། བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་མི་བྱེད་ན། འཛམ་བུ་གླིང་གི་བཟང་སྤྱོད་ཀྱི་འགན་དབང་ཤོར་འགྲོ་ཡི་ཡོད་ཅེས་གསུངས་སོང་། Human rights and violations of religious freedom in China, we lose all moral authority to talk about it any other place in the world. ད་དུང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཟུར་པ་ཁྲེན་ཆོན་གོ་བོད་དང་དེ་ནས་ཤིན་ཅང་ལ་གཏོང་རྒྱུ་ནི་དམིགས་ཡུལ་ཡོད་པའི་སྒོ་ནས་བསྐོ་བཞག་བྱས་པ་རེད་ཅེས་གྲོས་ཚོགས་ཀྱི་ཚོགས་གཙོ་པེ་ལོ་སི་ཡིས་གསུངས་སོང་། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཧྥ་རེང་ཝོལ་ཧྥ་ནི་བོད་ལ་བསྐྱོད་མྱོང་ཡོད་པའི་བོད་དོན་རྒྱབ་སྐྱོར་བ། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྟ་བུ་ཡིན་པས། ཁོང་གིས་བོད་ཀྱི་གྲྭ་བཞི་བཙོན་ཁང་དུ་བཙོན་པར་སྡུག་སྦྱོང་ཕོག་པའི་སྐོར་དང་། ཉེ་བའི་ལོ་བཅུ་ཕྲག་གཅིག་གི་ནང་བོད་དུ་རང་ལུས་མེར་སྲེག་140ལྷག་བྱུང་བ་ནི་བོད་མི་ཚོས་རྩོད་ལེན་བྱེད་བཞིན་ཡོད་རེད་ཅེས་གསུངས་སོང་། 140 or more have set themselves aflame. ཚོགས་ཆེན་དུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་རྡོ་རྗེ་ལགས་ཕེབས་འདུག་ད་ང་རེ་ད་ལྟ་སྤྱི་ཚོགས་ཀྱི་ཉམས་མྱོང་ཞུ་དུས་སྐབས་ལ་འདི་དངོས་གནས་ཞེ་དྲག་གི་ཆོས་དད་རང་དབང་ཕ་གིའི་ག་རེ་ཞུ་དགོས་རེད། སྲུང་སྐྱོབ་བྱེད་ཡས་དང་དར་སྤེལ་བྱེད་ཡས་ལ་ཡང་གནད་འགག་ཞེ་པོ་ཅིག་འདུག་བསམ་དྲན་སོང་ང་། ལགས་འདི་མི་སྣ་གལ་ཆེན་མང་པོ་ཕེབས་ཤག་ཁོ་རང་ཚོ་བཀའ་མོལ་ཉན་བསྡད་དུས་སྒང་ལ་ཡ་དངོས་གནས་ཅིག་ག་རེ་ཟེར་དགོས་རེད། སེམས་ཤུགས་འཕར་ཡས་རེད་འདུག་ང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་སྲིད་ལྷན་ཁང་གི་གླེང་སྟེགས་དེ་གལ་ཆེན་པོ་བརྩི་བཞིན་འདུག་ད་རིང་ང་ཚོ་ཉི་མ་དང་པོ་ཚོགས་འདུ་ཚོགས་པའི་སྐབས་ལ་ནས་ཞོགས་ཀས་ནས་བྱས་བྱས་དགོང་དག་ནང་བཀའ་མོལ་གནང་མཁན་གལ་ཆེ་ཚང་མས་ཀྱིས་རྒྱལ་སྤྱིའི་ཆོས་དད་རང་མོས་འགྲེལ་བཤད་རྒྱབ་དུས་བོད་ཀྱི་གནད་དོན་དང་གཅིག་རྒྱལ་བ་རིན་པོ་ཆེས་བཀའ་གནང་བ་དེ་ཚོ་བོད་ནང་ལ་རྒྱ་ནག་གཞུང་གིས་ཆོས་ལུགས་ཐོག་བྱ་སྤྱོད་བྱེད་ཚུལ་ཚང་མ་སྟོན་ཡོང་གི་རེད། ད་འདི་གིས་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་གནད་དོན་ལ་ཡོང་ཡ་ལ་ཕན་ཐོགས་གཅིག་ཡོང་གི་ཡོད་རེད། བོད་ཀྱི་གནད་དོན་ལ་ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་མུ་མཐུད་ཐོབ་རྒྱུ་དེ་གལ་ཆེན་པོར་བརྩི་གི་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཆོས་དད་རང་དབང་གི་ཚོགས་ཆེན་2019ལོར་འཚོགས་པ་དེ་ཡིན་ན་ཐེངས་མ་གཉིས་པ་དེ་ཆགས་ཀྱི་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་དབྱངས་མཚོ་ཡིན། ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་དང་རིགས་ལམ་སློབ་གཉེར་ཁང་གཉིས་ཀྱིས་ཐུན་མོང་གི་ཐོག་ནས་ཕྱི་ཟླ་7པའི་ཚེས་15ནས་31གི་བར་དུ་རྣམ་རྒྱལ་གྲྭ་ཚང་གི་དབྱར་ཆོས་ཀྱི་ཆོས་ར་ཐོག་མ་དེ་འཚོགས་བཞིན་པའི་སྐོར་ལ། འདི་ག་བྷི་ཨོ་རླུང་འཕྲིན་ཁང་གི་གསར་ཁང་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་སྤྱི་ཟླ་7པའི་ཚེས་15ནས་31བར། སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་རིགས་ལམ་སློབ་གཉེར་ཁང་ཐུན་མོང་གི་རྣམ་གྲྭའི་དབྱར་ཆོས་ཀྱི་ཆོས་ར་མཉམ་ཚོགས་ཐོག་མ་དེ་གནང་བཞིན་འདུག་པས། དེའི་དམིགས་ཡུལ་སྐོར་རྣམ་གྲྭ་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་སུ་བཀའ་འདྲི་ཞུ་སྐབས། ད་ལྟ་དཔེར་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་ཨ་ནི་རིགས་ལམ་སློབ་གཉེར་ཁང་མཉམ་དུ་ཨ་ནི་གཉིས་ཀ་ལོ་ཚད་མ་རིག་པའི་གཞུང་ལ་ཡང་སློབ་གཉེར་གནང་གི་ཡོད་རེད། སློབ་ཚན་ནང་ལ་གཏན་འབེབས་ཡོད་རེད་བསླབ་གཞི། དེ་ནང་བཞིན་གྱི་ཆོས་ར་ཚུགས་ས་ཡང་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་རེད་དེ། ད་ལྟ་བར་དུ་མཉམ་དུ་ཚོགས་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། དེ་ཡིན་དུས་ཨ་ནི་ད་ལོ་ང་ཚོ་དམིགས་བསལ་ཨ་ནི་གསར་གཏོད་འདྲ་པོ་བྱས་ནས་ཚད་མ་རིག་པའི་གཞུང་ལ་ཡང་དམིགས་བསལ་གྱི་ཤུགས་རྒྱབ་ཡག་གི་ཆེད་དུ་ནམ་རྒྱུན་ཨ་ནི་དགོན་པ་སོ་སོ་ནས་མར་དགེ་འདུན་གྲངས་བཅད་བྱས་མཐུན་རྐྱེན་སྦྱར་གོ་སྐབས་ཕུལ་ནས་གདན་སར་མར་བཏང་གི་ཡོད་རེད་དེ། ཡང་དེ་ལས་ཤུགས་ཏོག་ཙམ་སྣོན་པ་རྒྱབ་ཡག་གི་ཆེད་དུ་ཨ་ནི་བཞུགས་སྒར་རང་ལ་ཡང་ད་ལོ་ང་ཚོས་གསར་གཏོད་རེ་བྱས་ནས་ཨ་ནི་ད་ལྟ་ཚད་མའི་དབྱར་ཆོས་དེ་ཚོགས་ཡག་གི་ད་དམིགས་ཡུལ་འདྲ་པོ་གཅིག་དང་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་པོ་གཅིག་དེ་འདྲ་ཆགས་བསྡད་ཡོད། སྐུ་ཞབས་ཡར་འཕེལ་ལགས་ཀྱིས་ཚད་མ་རིག་པ་དེ་བཞིན་རྒྱ་གར་འཕགས་པའི་ཡུལ་དུ་སྔ་མོ་ཞིག་ནས་དར་ཡོད་པ་མ་ཟད། རིག་གནས་ཆེ་བ་ལྔ་ཡི་ཡ་གྱལ་དུ་ཡོད་པ་དང་། ད་དུང་རྒྱ་གར་ནས་རིམ་པས་བོད་ལ་ཚད་མ་དར་སྲོལ་བྱུང་བ་བཅས་པའི་རྒྱབ་ལྗོངས་ངོ་སྤྲོད་གནང་གསལ། ནང་པའི་དབང་དུ་བཏང་བ་ཡིན་ན་སྤྱི་ལོའི་དུས་རབས་5པའི་ནང་ལོགས་ལ་ཨ་ནི་ད་ཕྱོགས་གླང་ཆོས་གྲགས་ཡབ་སྲས་གཉིས་ནང་ནས་སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་བཏུས་མཛད་པ་ནས་བྱས་པ་ཅིག་གིས་ཨ་ནི་ནང་པའི་ཚད་མ་རིག་པའི་ཐོག་མ་ད་དབུ་བརྙེས་པ་འདྲ་པོ་ཅིག་ཆགས་པ་རེད། དེ་ནང་བཞིན་གྱི་ད་དེའི་རྗེས་ལ་ཡང་ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པས་ད་ཚད་མ་སྡེ་བདུན་ལྗགས་རྩོམ་གནང་ནས་དེའི་ནང་ནས་ད་ལུས་ལྟ་བུའི་བསྟན་བཅོས་ཨ་ནི་འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་ཟེར་བྱས་བསྟན་བཅོས་ཁག་བདུན་བརྩམས་གནང་ཡོད་རེད། དེ་འདྲ་ཡིན་དུས་ད་དེའི་ནང་ལོགས་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན། དཔེར་ན་ས་པཎ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་ཨ་ནི་རྩ་འགྲེལ་ལ་སོགས་པ་བརྩམས་བྱས་ང་ཚོ་བོད་ཀྱི་མཁས་པས་ད་བརྩམས་པའི་བསྟན་བཅོས་དང་པོ་དེ་རེད། དེ་ཡིན་དུས་ང་ཚོ་བོད་ཀྱི་མཁས་པས་བརྩམས་པའི་ཨ་ནི་ཚད་མའི་དབང་དུ་བཏང་པ་ཡིན་ན་ཕལ་ཆེར་ལོ་800ལྷག་ཙམ་ཅིག་ལོ་རྒྱུས་ཡོད་པ་ཅིག་ཆགས་ཡོད་རེད། དེ་ནང་བཞིན་གྱི་ད་བོད་ཀྱི་ང་ཚོ་རིས་མེད་ཀྱི་གདན་ས་ཁག་ལ་ཆ་བཞག་པ་ཡིན་ན་གཞུང་ཆེན་བཀའ་པོད་ལྔ་སློབ་གཉེར་གནང་ཡག་གི་ནང་ལོགས་ནས་ད་ཚད་མ་རིག་པའི་གཞུང་འདི་གལ་ཆེ་ཤོས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་དཔེར་ན་ བོད་རང་ལ་ཡང་སྔོན་མ་སྲོལ་རྒྱུན་རང་གི་དཔེར་ན་གདན་ས་སེ་འབྲས་དགེ་གསུམ་ལ་སོགས་པ་ཁོ་རང་ཚོས་ཨ་ནི་དཔེར་ན་འཇང་དགུན་ཆོས་ཞེས་ཚོགས་སྲོལ་ཡོད་རེད། ད་དེ་ནང་བཞིན་གྱི་ང་ཚོ་བཙན་བྱོལ་ལ་ཆ་བཞག་པ་ཡིན་ནའི་རིས་མེད་ཀྱི་དགོན་སྡེ་ཁག་ཨ་ནི་གདན་ས་སེ་འབྲས་དགེ་གསུམ་རིས་མེད་བྱས་ནས་འཇང་དགུན་ཆོས་ཚོགས་ཀྱི་ཡོད། ད་ལན་རྣམ་འགྲེལ་གྱི་དབྱར་ཆོས་དེར་ལྷན་ཞུགས་གནང་བར་ཉུང་མཐར་ལོ་ངོ་3་ནང་ཆོས་སློབ་གཉེར་གནང་བ་དགོས་ཀྱི་འདུག་ལ། དེ་རིང་ཉིན་དང་པོའི་ཆོས་རར་ལོ་རིམ་མི་འདྲ་བ་བཞིའི་སློབ་གཉེར་བ་100་ཙམ་འདུག་ལ། དེའི་ཁྲོད་ཁ་ཤས་ལོ་ངོ་13་ཙམ་ནང་ཆོས་སློབ་གཉེར་གནང་བ་ཡང་འདུག་ཁོང་རྣམ་པས་རིམ་པས་རྣམ་འགྲེལ་དབྱར་ཆོས་དེ་བཞིན་བཞུགས་སྒར་ཁུལ་དུ་ནང་ཆོས་ལ་སློབ་གཉེར་གནང་མཁན་གྱི་སྐྱ་སེར་ཕོ་མོ་ཚང་མས་ལྷན་ཞུགས་གནང་ཐུབ་པའི་དབྱར་ཆོས་ཤིག་ཏུ་འགྱུར་རྒྱུའི་ཐུགས་རེ་བཅངས་བཞིན་འདུག་མཛད་རིམ་སྔོན་སྒྲིག་གནང་བར་གཞིགས་ན། བཞུགས་སྒར་ཁུལ་དུ་སྐོང་ཚོགས་གནང་བཞིན་ཡོད་པའི་རྣམ་འགྲེལ་གྱི་དབྱར་ཆོས་ཐོག་མ་དེར་རེས་གཟའ་སྤེན་པ་ཉིན་ལ་དམ་བཅའ་ཚོགས་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ཁང་གི་གོ་སྒྲིག་འོག་ལ་ཕྱི་ཚེས་15འི་ཉིན་མོ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ནང་ཆོས་ཀྱི་འཚེ་མེད་ཞི་བའི་ལྟ་གྲུབ་ལམ་སྟོན་ཞེས་པའི་བརྗོད་གཞི་འདིའི་ཐོག་ལ་གསུང་བཤད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་ཁང་གིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གིས་སྤྱི་ཟླ་7་པའི་ཚེས་15་ཉིན་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གདན་ཞུས་ཀྱིས་ནང་ཆོས་ཐོག་ནས་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ལམ་སྟོན་ཞེས་པའི་བརྗོད་གཞིའི་ཐད་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་སོང་བས། སྐབས་དེར་ཚོགས་པའི་འགན་འཛིན་རྒན་སྐལ་བཟང་དོན་གྲུབ་ལགས་སུ་བཀའ་འདྲི་ཞིག་ཞུ་སྐབས། སྦྱོང་བརྡར་སྤྲད་པ་དེ་ག་མང་ཆེ་གཅིག་གིས་ཇན་ཞབས་རེད། དེ་ནས་ཌོག་ཊར་མར་ཊིན་ལུ་ཐར་ཀིང་རེད། དེ་ནས་གྷན་དྷི་གི་ལྟ་གྲུབ་དེ་ག་མང་ཆེ་རུ་གཞི་བཞག་གནང་བསྡད་འདུག་ཨ་ནི་ང་ཚོའི་ད་ཅིག་འཚེ་མེད་ཞི་བའི་དེ་ནང་པའི་ཆོས་སྟོན་པའི་ཚད་མཐོན་པོ་ཞེ་པོ་ཅིག་ཨ་ནི་ང་ཚོ་བོད་པ་ཚང་མ་ནང་པ་ཅིག་ནང་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་དུས། ད་ང་ཚོའི་གི་ཚད་མཐོན་པོ་འདི་ད་ཅིག་ང་ཚོས་བཤད་ས་དེ་གས་ཨ་འདི་བས་སྤུ་གུ་ཆུང་ཆུང་རེད། བཤད་མཁན་དེ་གས་དེ་གས་ཅིག་ལྟ་གྲུབ་ཐོག་མཁས་པ་ཡོད་མ་རེད། བྱས་ཙང་ང་ཚོ་རིན་པོ་ཆེ་ལ་ད་ནང་ཆོས་ཐོག་ནས་སློབ་ཚན་ག་རེ་ག་རེ་གདམས་ཨ་འདི་ཁྲིད་སྟངས་ག་འདྲའི་སྐོར་འདི་བཀའ་སློབ་ཞུ་བའི་གཙོ་བོ་དེ། བཞུགས་སྒར་གཡས་གཡོན་སློབ་གྲྭ་ཁག་གི་འགན་འཛིན་དང་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་མཁན་ཚོགས་པ་ཁག་གི་སྐུ་ཚབ། དེ་བཞིན་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་འབྲེལ་ཡོད་བཅས་བོད་མི་50་ཙམ་འདུ་འཛོམས་སར། ནོར་བུ་གསོལ་མགྲོན་ཁང་དུ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས། ལོ་ངོ་སྟོང་ཕྲག་གོང་དུ་འཛམ་གླིང་ནང་འཚེ་བ་མེད་པའི་ལྟ་གྲུབ་གྲུབ་མཐའ་དང་ཆོས་བརྒྱུད་ནང་ཉམས་ལེན་གནང་མཁན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དང་གཅེར་བུ་བའི་སྟོན་པ་མ་ཧཱ་ཝིར་རྣམ་གཉིས་ལྟ་བུ་བྱུང་ཡོད་ཀྱང་། ད་ལྟའི་དུས་རབས་ནང་འཚེ་བ་མེད་པའི་ལྟ་གྲུབ་ཕྱག་ལེན་གནང་མཁན་མེས་པོ་དམ་པ་གྷན་དྷི་ལས་ལྷག་པ་བྱུང་མེད་སྐོར་གསུངས་པ་དང་ཆབས་ཅིག་ཉེ་དུས་ཀྱི་ལོ་རྒྱུས་ནང་ཞི་བའི་འཐབ་རྩོད་པ་མང་ཆེ་བའི་དགོངས་པ་རྣམས་གྷན་དྷི་གི་དགོངས་པར་གཞི་བཅོལ་བ་ཡིན་པ་དང་། མེས་པོ་དམ་པ་གྷན་དྷི་མཆོག་ནས་ཀྱང་ནང་ཆོས་སློབ་གཉེར་གནང་མེད་ཀྱང་ལྟ་གྲུབ་དང་ནང་དོན་རིག་པར་གཞི་བཅོལ་བ་ལྟ་བུའི་དགོངས་པ་ཡོད་པ་བཅས་དཔེར་བརྗོད་དང་སྦྲགས་ནས་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ལ་ལམ་སྟོན་འདི་ལྟར་ཞིག་ཕེབས་སོང་། ནང་པའི་ཆོས་ཀྱི་བསླབ་བྱ་དེ་ཚོ་ང་ཚོའི་སྦྱོང་བརྡར་གྱི་ནང་ལ་ག་ཚོད་ཐུབ་ཐུབ་ཚུད་པ་བྱེད་ཡ་དང་། དེའི་ཁེ་ཕན་བླང་ཡ་དེ་བྱེད་ཆོག་གི་རེད། བྱེད་དགོས་ཀྱི་རེད། ཡིན་ན་ཡང་ཆོས་ལུགས་དང་འབྲེལ་ནས་བཤད་ཡ་ཞིག་དང་ཆོས་ལུགས་དང་མ་འབྲེལ་ནས་བཤད་ཡ་ཅིག་གཉིས་ཀྱི་ས་མཚམས་དེ་གསལ་པོ་ཅིག་ཕྱེ་ཐུབ་པ་ཡིན་ན། ཆོས་མེད་མཁན་གྱི་རིགས་ཤིག་ཡིན་ནའི་འདྲ་འདུག་ཆོས་ལུགས་གཞན་པ་གི་མི་ཅིག་ཡིན་ནའི་འདྲ་འདུག་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་འགྲོ་ཐུབ་ཡ་ཅིག་གི་རིག་པའི་གཞུང་ལུགས་ཤིག་ཆགས་ཀྱི་རེད་པ། བོད་པའི་ལོ་རྒྱུས་ཁྲོད་དུ་ཡང་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་པའི་སྐབས་དམག་དཔུང་གིས་འགོག་ཐབས་བྱས་ཡོད་ཀྱང་། སྤྱི་ལོ་1967་ལོར་ཇག་དམག་སོགས་མཚམས་འཇོག་བྱུང་བའི་རྗེས། བོད་མིའི་འཐབ་རྩོད་ཀྱི་ངོ་བོ་ཡང་འཚེ་མེད་ཞི་བར་གྱུར་ཟིན་ཡོད་ཀྱང་། ད་དུང་གསུམ་བཅུའི་དུས་དྲན་ཅེས་པའི་རྔམ་སྟོན་ཁྲོམ་སྐོར་སོགས་ནང་ཞུགས་པའི་སྐབས། ལུས་ངག་ཡིད་གསུམ་ཀ་འཚེ་བ་མེད་པར་ཞུགས་ཐུབ་མེད་པའི་རྣམ་པ་ཡིན་སྐོར་གསུངས་པའི་རྗེས། བོད་པའི་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ལ་ཞུགས་ཕྱོགས་སྐོར་ལམ་སྟོན་འདི་ལྟར་ཞིག་ཀྱང་གནང་གསལ། རྒྱུ་མཚན་མཐའ་འཁོར་རི་འཁོར་གྱི་ཐོག་ནས་བསམ་བློ་བཏང་ནས། འཚེ་བའི་ལན་དུ་འཚེ་བ་བྱས་པ་ཡིན་ན་ཕན་ཐོགས་མེད་པ་དང་། འཚེ་བའི་ལན་དུ་འཚེ་བ་དེ་བཟློག་པའི་ཆེད་དུ་འཚེ་བ་མེད་པ་བྱམས་བརྩེའི་ངང་ནས་དེ་ལ་ཁ་གཏད་བཅག་པ་ཡིན་ན། དེ་ལ་ཡང་གདོང་ཐུག་ཅིག་བྱས་པ་ཡིན་ན། འགལ་ཟླ་ཅིག་བྱས་པ་ཡིན་ན། ཨ་ནི་དེའི་གྲུབ་འབྲས་ཐོན་ཡག་ཡོད་པ་ཞིག་དང་། དངོས་གནས་ད་བྱ་བ་དེའི་ཆོས་དང་མཐུན་པ་ཞིག་དང་། ཆོས་དང་མཐུན་པ་ཙམ་མ་ཟད་པའི་ད་ཕ་རོལ་པོ་དང་དེ་ལ་འགལ་ཟླ་བྱེད་མཁན་གྱི་མི་གཉིས་པོ་དེའི་བར་ལ་གནས་ཚད་མཐོ་དམན་གྱི་ཁྱད་པར་རྒྱུག་འགྲོ་རེད་པ། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་གསུང་བཤད་གྲུབ་པའི་རྗེས། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་གསུང་བཤད་གསན་པར་ཕེབས་མཁན་རྣམས་ལ། ད་ལན་གྱི་གསུང་བཤད་དེའི་ནང་དོན་དང་འབྲེལ་ནས་ཚོགས་ཆུང་འཆར་འགོད་ཀྱི་གོ་བསྡུར་གྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་སོང་། གཞི་རྩའི་ཕྱི་ལོ་2007་ལོར་གསར་འཛུགས་གནང་བའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་སློབ་གྲྭ་བཅས་པའི་ནང་འཚེ་མེད་ཞི་བའི་ལྟ་གྲུབ་ལག་བསྟར་གནང་ཕྱོགས་དང་འབྲེལ་བའི་སྦྱོང་བརྡར་སོགས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་བུད་མེད་བཞི་ལ་གལ་སྲིད་ཨ་མི་རི་ཀ་ལ་བློ་འདོད་མེད་པ་ཡིན་ན་སོ་སོའི་འབྱུང་ཁུངས་རྒྱལ་ཁབ་ལ་ཕྱིར་ལོག་བྱེད་དགོས་ཞེས་གསུངས་པ་འདི་ལ་མི་མང་པོ་ཞིག་གིས་དེ་ནི་མི་རིགས་འཐེན་འཁྱེར་གྱི་ལྟ་བ་ཞིག་ཡིན་པའི་མཐོང་ཚུལ་ཆེན་པོ་བྱུང་བའི་རྗེས་ལ། སྲིད་འཛིན་ཊམ་དང་དམངས་གཙོ་ཚོགས་པའི་དབར་ལ་འཁོན་འཛིན་ཇེ་ཆེར་ཕྱིན་ཡོད་པ་རེད། ཉེ་ཆར་སྲིད་འཛིན་ཕོ་བྲང་དུ་ཨ་མི་རི་ཀའི་མེ་ཤུགས་འབར་མདེལ་སོགས་འགྲེམས་སྟོན་གནང་བ་འདི་ནི་ཨ་མི་རི་ཀའི་ནང་བཟོས་པའི་དངོས་ཟོག་ཁག་རྔམ་སྟོན་བྱེད་རྒྱུའི་དམིགས་བསལ་གྱི་མཛད་སྒོ་ཞིག་ཡིན་ཀྱང་། གློ་བུར་དུ་གནས་ཚུལ་གཞན་ཞིག་བྱུང་ཡོད་པ་རེད། As far as I'm concerned, if you hate our country, if you're not happy here, you can leave. གལ་སྲིད་ཁྱེད་རང་ང་ཚོའི་རྒྱལ་ཁབ་འདི་ལ་ཞེ་འཁོན་བྱེད་པ་དང་ཁྱེད་རང་སྐྱིད་པོ་མེད་པ་ཡིན་ན་ཁྱེད་རང་ཕྱིར་ལོག་ན་འགྲིག་རེད། སྲིད་འཛིན་ཊམ་གྱིས་ཉེ་ཆར་ཊུའི་ཊར་དྲ་རྒྱའི་ཐོག་ལ་སོ་མ་ལི་ཡའི་ནང་སྐྱེས་པའི་ཨ་མི་རི་ཀའི་ཁ་ཆེ་མི་རིགས་ཡིན་པ་ཨི་ལན་ཨོ་མར་ཐེ་བའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་བུད་མེད་བཞི་ལ་སྐྱོན་བརྗོད་གནང་བ་འདིའི་སྐོར་ལ་གསར་འགོད་པས་བཀའ་འདྲི་གནང་བའི་སྐབས་སུ་བརྡ་ལན་དེ་ལྟར་གནང་ཡོད་པ་རེད། When I hear the way they talk about our country, ཁོང་ཚོས་ང་ཚོའི་རྒྱལ་ཁབ་འདིའི་སྐོར་ལ་གཏམ་གླེང་བྱེད་ཚུལ་དེ་ཐོས་པ་དང་། ཁོང་ཚོས་ཨི་སི་རལ་ལ་སྡང་འཛིན་དང་ཨལ་ཁ་ད་ལྟ་བུ་ང་ཚོའི་དགྲ་བོ་ལ་དགའ་འདོད་ཀྱི་གཏམ་གླེང་བྱེད་པའི་སྐབས་སུ་ངས། འདི་ནི་དམངས་གཙོ་ཚོགས་པའི་ཆེད་དུ་ཡག་པོ་མ་རེད་ཅེས་རྒྱུན་དུ་བརྗོད་ཀྱི་ཡོད། སྲིད་འཛིན་ཌོ་ནལ་ཊམ་གྱིས་སྐྱོན་བརྗོད་བྱས་ཡུལ་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་བུད་མེད་བཞིའི་གྲས་སུ། སོ་མ་ལི་ཡའི་ནང་སྐྱེས་པའི་གྲོས་ཚོགས་ཀྱི་འཐུས་མི་ཨི་ལན་ཨོ་མར་གཅིག་པུ་མ་གཏོགས། དེ་མིན་ཨོ་ཁ་སི་ཨོ་ཁོ་ཊེས་དང་ར་ཤི་ཐ་ལེབ་དང་དེ་བཞིན་ཨ་ནི་ཡ་པྲེ་སི་ལེ་བཅས་ནི་ཨ་མི་རི་ཀའི་ནང་སྐྱེས་པའི་ཨ་རིའི་མི་སེར་དང་མི་མང་གིས་འོས་འདེམས་བྱས་པའི་གྲོས་ཚོགས་ཀྱི་འཐུས་མི་གསར་པའི་གྲས་ཡིན་པ་རེད། གཟའ་ཟླ་བའི་ཉིན་མོ་གྲོས་ཚོགས་ཀྱི་འཐུས་མི་བཞི་དེ་དག་གིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། སྲིད་འཛིན་ཊམ་གྱི་བརྗོད་ཚིག་དེ་དག་ནི་མི་རིགས་འཐེན་འཁྱེར་གྱི་ལྟ་བ་ཞིག་ཡིན་པའི་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་ཨི་ལན་ཨོ་མར་གྱིས་བརྗོད་དོན། He would love nothing more than to divide སྲིད་འཛིན་ཁོང་གིས་མི་རིགས་དང་ཆོས་ལུགས། ཕོ་མོའི་འབྲེལ་བ་སོགས་གཞིར་འཛིན་ནས་རྒྱལ་ཁབ་འདི་ཁ་བྲལ་གཏོང་ཐབས་བྱེད་ཀྱི་ཡོད་པ་འདི་ནི། ང་ཚོ་ཚང་མས་ནང་ཁུལ་གྱི་ཁྱད་པར་དེ་དག་ལ་གྲོས་ནས། ང་ཚོ་ཚང་མས་ནང་ཁུལ་ཆིག་སྒྲིལ་བྱེད་རྒྱུར་འབད་བརྩོན་བྱེད་བཞིན་པ་འདི་བཀག་འགོག་བྱ་ཐབས་ཤིག་རེད། Us working together across all of our differences. སྲིད་འཛིན་ཊམ་གྱིས་གྲོས་ཚོགས་ཀྱི་འཐུས་མི་བཞི་དེ་དག་ལ་སྐྱོན་བརྗོད་ཀྱི་རྙོག་གླེང་བྱས་པའི་གནས་ཚུལ་འདི་ནི། ཁོང་གི་འཛིན་སྐྱོང་ལྷན་ཁང་གིས་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་སུ་ཕྱི་རྒྱལ་མི་རིགས་ཚོས་ཨ་མི་རི་ཀའི་ནང་ལ་སྐྱབས་བཅོལ་ཞུ་རྒྱུར་བརྒྱུད་རིམ་དེ་ལ་བསྒྱུར་བཅོས་གཏོང་རྒྱུའི་སྒྲིག་གཞི་གསར་པ་ཞིག་གསལ་བསྒྲགས་གནང་བའི་སྐབས་འདིར་བྱུང་ཡོད་པ་རེད། འོན་ཀྱང་ཚོགས་པ་སྒྲིག་འཛུགས་གཞན་འགའ་ཞིག་གིས་སྲིད་འཛིན་ཊམ་གྱིས་གཟའ་ཟླ་བའི་ཉིན་མོ་གསལ་བསྒྲགས་གནང་བའི་སྒྲིག་གཞི་གསར་པ་འདི་དག་ནི་ཁྲིམས་འགལ་ཡིན་པ་མ་ཟད། ཁྲིམས་ཁང་གི་ནང་ལ་ཞུ་གཏུག་དང་ཁྲིམས་རྩོད་བྱེད་རྒྱུའི་གནད་དོན་ཞིག་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཡང་1969་ལོའི་ཕྱི་ཟླ་7་པའི་ཚེས་20་ཉིན་མོ་ཨ་མི་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་ནིལ་ཨམ་སི་ཊོང་དང་ཨེལ་ཝིན་ཨོལ་ཌྲིན་རྣམ་གཉིས་ཀྱིས་གཟའ་སྐར་ཟླ་བའི་ཐོག་ལ་མི་ཡི་གོམ་པ་དང་པོ་དེ་སྤོས་གནང་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་ནཱ་ས་ཡིས་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་ནང་ལ་གཟའ་འཁོར་གཅིག་གི་རིང་ལ་ལོ་རྒྱུས་ཀྱི་དོན་རྐྱེན་གལ་ཆེན་དེ་བྱུང་སྟེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ལས་རིམ་སྣ་ཚོགས་ཤིག་སྤེལ་བཞིན་པ་རེད། Houston, Tranquility Base here. The Eagle has landed. བྱ་ཁྱུང་བབས་སོང་ཞེས་པའི་ཟླ་བའི་དཀྱིལ་འཁོར་ནས་ས་ཐོག་ཏུ་སྟངས་འཛིན་ལས་ཁང་དུ་སྒྲ་དེ་ཐོས་མ་ཐག་འཇིག་རྟེན་ཁམས་ཀྱི་ནང་ལ་ཚན་རིག་གི་འཚོལ་ཞིབ་ལས་དོན་གྱི་ལེའུ་གསར་པ་ཞིག་སྒོ་འབྱེད་གནང་ཡོད་པ་རེད། It's one small step for man, one giant leap for mankind. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕློ་རི་ཌའི་ནང་ལ། དེ་སྔ་1969་ལོ་ལ་ཁེ་ནེ་ཌི་ཚན་རིག་བསྟི་གནས་ཁང་འདི་ནས་མཁའ་དབྱིངས་སུ་འཕུར་སྐྱོད་པ་ནིལ་ཨམ་སི་ཊོང་དང་བྷས་ཨོལ་ཌྲིན་དང་དེ་བཞིན་མའིག་སྐོ་ལིན་སི་བཅས་ཀྱིས་རྒྱུ་སྐར་ཟླ་བའི་ཕྱོགས་སུ་ལོ་རྒྱུས་རང་བཞིན་ལྡན་པའི་འགྲུལ་བཞུད་དེ་འགོ་འཛུགས་གནང་སྟེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཡང་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་སི་མིཐ་སོ་ནི་ཡན་མཁའ་དབྱིངས་ཚན་རིག་བསྟི་གནས་ཁང་དུ་ལོ་ངོ་50་སྔོན་དུ་ཟླ་བའི་དཀྱིལ་འཁོར་དུ་མིའི་གོམ་པ་དང་པོ་དེ་སྤོས་མཁན་ཨ་མི་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་ནིལ་ཨམ་སི་ཊོང་གིས་གོན་པའི་འཕུར་འགྲུལ་གྱི་གྱོན་ཆས་དེ་འགྲེམས་སྟོན་གྱི་མཛད་སྒོ་ཞིག་གི་ཐོག་ལ་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། So as we begin today to mark the golden anniversary. དེ་རིང་ང་ཚོས་ཨེ་ཕོ་ལོ་11་གི་ལོ་50་འཁོར་བའི་ལོ་རྒྱུས་ཀྱི་དུས་དྲན་འདི་འགོ་འཛུགས་བྱེད་པའི་སྐབས་འདི་ལ། མཁའ་དབྱིངས་འཕུར་སྐྱོད་པ་རྣམས་ཀྱི་བྱས་རྗེས་དང་བྱས་རྗེས་དེ་དག་གིས་འབྱུང་འགྱུར་མི་རབས་ཚོ་ལ་སེམས་འགུལ་གྱི་ནུས་པ་བཏོན་པ་དེ་དྲན་གསོ་བྱེད་དགོས་ཀྱི་རེད། དེ་བཞིན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ད་ཆ་དགུང་གྲངས་88་ལ་ཕེབས་པ། དེ་སྔ་ཟླ་བའི་ནང་ལ་འཕུར་སྐྱོད་གནང་མཁན་སྐུ་ཞབས་མའིག་ཀོ་ལིན་སི་གིས་ཕློ་རི་ཌའི་ནང་ལ་ལོ་ངོ་50་སྔོན་དུ་ཁོང་རང་ཟླ་བའི་ཕྱོགས་སུ་འཕུར་འགྲུལ་བྱེད་ས་ཁེ་ནེ་ཌི་མཁའ་དབྱིངས་བསྟི་གནས་ཁང་དེ་ལ་ཕེབས་ཏེ་ལོ་རྒྱུས་དྲན་གསོ་གནང་ཡོད་པ་རེད། ཡང་ཨ་ཕོ་ལོ་11་གི་དུས་དྲན་སྲུང་བརྩིའི་མཛད་སྒོའི་ཆ་ཤས་སུ་ཨ་མི་རི་ཀའི་གྲོང་ཁྱེར་ཧུ་སི་ཊོན་དུ་ཡོད་པའི་མཁའ་དབྱིངས་ལས་དོན་སྟངས་འཛིན་ལས་ཁང་འདི་ཡིས་དེ་ནས་བཟུང་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་མཁའ་དབྱིངས་འཕུར་འགྲུལ་གྱི་ལས་གཞིའི་སྟངས་འཛིན་ལས་དོན་མུ་མཐུད་ནས་གནང་ཡོད་པ་རེད། དེང་སྐབས་ལོ་རྒྱུས་ཀྱི་དཔང་རྟགས་ལས་ཁང་དེ་འགྲེམས་སྟོན་ཁང་ཞིག་ཏུ་བསྐྱར་གསོ་བྱས་ཏེ། ཨ་མི་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་ཟླ་བའི་ས་ཐོག་ཏུ་བབས་ཏེ་མི་ལོ་50་འཁོར་བའི་དུས་དྲན་གྱི་ཆ་ཤས་སུ་ཡུལ་སྐོར་སྤྲོ་འཆམ་པ་དང་ཚན་རིག་དོན་གཉེར་ཅན་ཚོའི་ཆེད་དུ་སྒོ་ཕྱེ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།